ཁེ་ན་ཌ་སུད་སི་དེ་བ་ལ་རེད་བ། ད་བོད་པའི་སྨན་གྱི་ཁོང་ཚོ་འདི་བཙུགས་ཡོད་རེད་ད། ཚོགས་པ་འདི་འདྲ་བཙུགས་དེབ་སྐྱེལ་བྱས་ཡོད་རེད། སྔས་མ་ང་ལ་འདི་འདྲ་ལབ་མྱོང་རེད་བ། ཁོང་ཚོ་གིས་ཁྱེད་རང་ག་གེ་བྱེད་ཀྱི་མ་རེད། དང་པོ་དེ་ལ་ཨོ་ཀུ་པང་ཅར་མཉམ་དུ་ལ་ཏིས་འབྲེལ་བ་བྱིས། ང་དབྱིན་ཇིའི་གི་ཕ་གི་ལ་British Acupuncture Association ནང་ལ་ང་འདི་དེབ་སྐྱེལ་བྱས་པ་རེད། ཨིན་ཤུ་རེན་སི་བྱེད་དགོས་རེད། ད་ཕར་འགྲོ་དུས་ཙམ་པ་ཨིན་ཤུ་རེན་སི་བྱེད་དུས་ཨིན་ཤུ་རེན་སི་བྱེད་ཀྱི་རེད་ཞེས་ལབ་ཡོད་མ་རེད་ད། ལྟ་ག་ཤོག་ཟེར་ལབ། དང་པོ་ཝི་ཟིཊ་བྱེད་ག་ཝི་ཟི་ཊིང་ད་རྒྱ་མི་རེད་ཤག་དེ་དུས། ཨ་ནི་དྲི་བ་མང་པོ་བཏང་གི་འདུག་འབུ་སྐོར་ལ་སྐད་ཆ་ཞེ་པོ་བཤད་ཀྱི་འདུག་ང་ཚོ་ལ་ད་བྷའི་རེ་སི་གི་གོ་རྟོགས་འདུག་མི་འདུག་ཁོང་ཚོ་ཉམས་ཚོད་ཞེ་པོ་ལེན་གྱི་འདུག་བ། ཨ་ནི་འབུ་དང་དེ་འདྲའི་སྐོར་སྐད་ཆ་བཤད་དུས་སོ་སོས་ལན་ཡག་ཐག་ཆོད་བརྒྱབ་པ་ཡིན་ན་ཚུར་ཀོང་གྲེ་ཅུ་ལེ་ཤན་ལབ་ནས་ལམ་སང་སར་ཊི་ཕི་ཀེཊ་བཏང་ཡོང་གི་འདུག་བ། ཁྱེད་རང་པྲེག་ཊིས་བྱེད་ཆོག་ཡས་ཀྱི་ལག་འཁྱེར་ཡིན་ཟེར། དངོས་གནས་རེད། དེ་མ་རག་བར་དུ་ལ་ཁོང་ཚོ་གིས་དེ་ལས་སླ་པོ་ཅིག་སོ་སོ་ལ་གདེང་གི་སླེབས་ཀྱི་མ་རེད་བ། བྱས་དེ་འདྲ་ཡིན་དུས་ཙམ་པ་ད་ཅི་ངས་ཞུས་པ་ནང་བཞིན་རེད། ང་རང་ཚོ་བོད་པའི་སྨན་ནང་ལོགས་ལ་རྒྱུད་རྒྱལ་སྡེ་གི་གསོ་རིག་ཀུན་གསལ་ནས་ད་ངས་ཀྱི་རྒྱུད་ཀྱི་ཆེ་བ་11དེ་ཚོ་ད་ཞུ་དགོས་ཡོད་མ་རེད། ཡིན་ནའི་ང་རང་དཔེ་མི་སྲིད་ཡིད་ཆེས་ཡོད། ངས་ད་ཅི་དུམ་བུ་འདིའི་ནང་ལོགས་ལ་བྲིས་བཞག་ཡོད། འོ་དེ་མ་བྲིས། གཡུ་ཐོག་གིས་གསུངས་ཡོད་རེད། གསུང་ལ་ཡིད་ཆེས་བྱེད། གཞུང་བཞིན་སྤྱོད་དང་བསླུ་ན་ང་རེ་ཤེས། རྒན་ཁོ་རང་ཆ་ཚང་ཁྱེར་ཚར་རེད་ད། གཞུང་ནང་ལ་ག་རེ་བྲིས་པ་འདུག་གཞུང་ནང་ལ་ག་རེ་བྲིས་ལབ་རེད། འདི་ཁྱེད་རང་ཚོ་མ་ནོར་བ་བྱེད་ད། གཞུང་གི་གོ་རྟོགས་དེ་ལམ་སང་སླེབས་ཀྱི་རེད། སླེབས་ཀྱི་མ་རེད་བ། གཞུང་གོ་རྟོགས་སླེབས་པ་ལ་ད་ཅི་དེ་གསུངས་པ་ནང་བཞིན་རེད། སློབ་སྦྱོང་བྱེད་དགོས་རེད། དཀའ་ལས་རྒྱག་དགོས་རེད། བསམ་བློ་བཏང་དགོས་རེད། རིག་པ་རེ་མ་བཟོས་ན་ཞེ་པོ་ཅིག་སྤུས་དག་རུ་དག་རུ་དག་རུ་བཏང་ཡས་རེད་མ་གཏོགས་ཅིག་ནས་ཨ་ནི་ཌྲག་སི་བཏུང་ཡས་འདྲ་བོ། ཨ་ནི་ཀོ་ཧྥི་བཏུང་ཡས་འདྲ་བོ། དགོང་དག་ཕྱི་པོ་དེ་བ་ལ་ལྟོ་ཅོག་འདྲ་བོ་བརྒྱབ། ཨ་ནི་འདི་ཚོ་བྱས་པ་ཡིན་ན་སོ་སོ་ཀླད་པ་སོ་སོ་འཕྲོ་བརླག་བཏང་གི་ཡོད་རེད། ཨ་ནི་ག་རོ་ཅིག་ནི་སོ་སོ་མ་ཤེས་པ་དེ་སོ་སོ་གིས་ངོས་ལེན་མ་བྱས་པ་བྱས། ཨ་ནི་དཔེ་ཆ་དང་འདི་འདྲས་ལ་ཕལ་ཆེར་དེ་ཁུངས་འདྲ་བོ་མི་འདུག་འདྲ་བོ་དེ་འདྲས་དང་དེ་འདྲས་ལ་ཡ་ཅིག་སྐུར་བ་དེ་འདྲས་ཆགས་ཀྱི་འདུག་ཨ། དེ་དཔེ་མི་སྲིད་སྡུག་ཅག་རེད་ད། སྐུར་བ་ཟེར་དུས་ད་དད་པ་བྱས་ནས་ཡ་དད་པའི་སྤུས་ལོངས་མ་སྐྱེས་ན་སྐུར་བ་ཟེར་ནས་ནམ་ཡང་བཏང་གི་མ་རེད། ངས་སྨན་གྱི་གཞུང་འདི་མགོ་འདི་རུ་བ་བདུད་རྩི་སྙིང་པོ་ཡན་ལག་བརྒྱད་པ་ཟེར་ནས་འགོ་བཙུགས་པ་ནས་ཟེར་ནས་ད་རྒྱ་གར་སྐད་དུ་ཨ་མི་ཏ་ཧི་རི་ད་ཡ་ཨ་ཏ་ཨ་པ་གུ་ཨ་བ་ཤ་ཏན་ཏ་ན་མ་ཟེར་འགོ་བཙུགས་པ་ནས་ཟེར་ནས་མ་གི་འོག་དེ་ལ་ལེའུ་འདི་ཡིན་ནོ་ཟེར་བར་དུ་ལ་ཚིག་གཅིག་ཡང་བསྟན་པ་དང་སེམས་ཅན་གྱི་དོན་དག་ལ་སྐད་ཆ་མེད་པ་བཅས་ཡོད་མ་རེད། ནང་ལོགས་ལ་གོ་སིབ་ཁྱོན་ནས་ཡོད་མ་རེད། ཚིག་གཅིག་གོ་སིབ་ཡོད་མ་རེད། ཚང་མ་ནད་དང་ན་ཚ་སེམས་བསྐྱེད་དང་འདི་འདྲའི་སྐད་ཆ་བཤད་དུས་ཡིན་དུས་ཙམ་པ་ཚིག་ཁོ་རང་སོ་སོ་རང་གི་དད་པ་བྱེད་ཡས་རང་རེད། དེ་ཡིན་དུས་ཙམ་པ་སོ་སོ་སློབ་སྦྱོང་བྱེད་པའི་ཁ་ཐུག་ལ་ད་འདི་ཡོད་རེད་བ། ངན་པ་ལངས་ཤོར་ཟེར་མཁན་འདྲ་བོ་དེ་འདྲ་དང་ཡང་ཅིག་བློ་གྲོགས་པོ་གྲོགས་པོའི་ཆུ་ལུད་ཟེར་ཅིག་ཡོད་ར། གྲོགས་པོ་ངན་པ་ཐུག་བྱས་ནི་སོ་སོ་མི་ཚེ་འཕྲོ་བརླག་འགྲོ་མཁན་དེ་འདྲ་མང་པོ་ཡོང་གི་འདུག་བ། བྱས་ཙང་འདི་ཡིན་དུས་ད་ངའི་མི་ཚེ་འཕྲོ་བརླག་ཟེར་དེ་ཅིག་ཡོད་རེད། ད་སློབ་སྦྱོང་བྱེད་པའི་ཁ་ཐུག་ལ་སློབ་སྦྱོང་ལ་བསམ་བློ་ཤུགས་ཆེ་བཏང་རྒྱུ་རེད་མ་གཏོགས་ཅིག་དགའ་པོ་དང་འདི་འདྲའི་གི་ཐོག་ལ་བསམ་བློ་ཤུགས་ཆེན་པོ་བཏང་པ་ཡིན་ན་སོ་སོ་མི་ཚེ་སོ་སོ་འཕྲོ་བརླག་བཏང་། སོ་སོའི་ཕ་མ་སྤུན་ཀྱག་དེ་ཚོ་གི་རེ་བ་ཆད། ཨ་ནི་སོ་སོ་ལ་དེ་ལས་ངན་པའི་གི་རྣམ་སྨིན་འཁོར་ཡ་དེ་ནི་མང་པོ་ཡོང་གི་ཡོད་རེད་བ། བྱས་ཙང་འདི་ཚོ་མིན་པ་བྱས། ད་ངས་དེ་ཞེ་པོ་ཅིག་བཤད་ནས་ཕན་ཐོགས་མི་འདུག་བྱས་ཙང་བོད་པའི་སྨན་འདི་བེད་སྤྱོད་ཡག་པོ་བཏང་ཡས་དང་ན་ཚ་ངོས་ཟིན་སྨན་བཅོས་ཡག་པོ་བྱས་ན་ན་ཚ་ག་འདྲ་ཅིག་ཡིན་ན་སྨན་བཅོས་མེད་པ་ཅི་ཡང་ཡོད་མ་རེད་ལབ་གི་ཡོད། སྨན་བཅོས་མེད་པའི་ན་ཚ་འདི་ལ་ང་ཚོ་སྨན་གཞུང་སྐྱོ་པོ་དྲགས་ནི་མ་རེད་ད། དེང་སང་ཚན་རིག་པ་ཚོ་གི་རེད་བ། དུས་རབས་21པ་གི་ཚན་རིག་གི་ད་ལག་རྩལ་གྱི་ཐོག་ནས་ཞེ་པོ་ཅིག་ཡར་རྒྱས་ཕྱིན་པ་རེད་དེ། ཁོང་ཚོས་ཁེ་ཁུ་བྱེད་ཐུབ་ཡས་ཡོད་མ་རེད། ཁོང་ཚོ་དང་ང་ཚོའི་སྨན་བཅོས་བྱེད་སྟངས་དང་བྱེད་ཡས་དང་དམིགས་ཡུལ་དེ་རྦད་ལོགས་ཀ་རེད་བ། ཁོང་ཚོ་འདི་ག་རེ་རེད་ཟེར་ན་བྱེད་རིགས་བཟོ་འདྲ་ཅིག་རེད། ད་ཁ་ཚ་དགོས་གཏུགས་ཟེར་ཅིག་ཡོད་རེད་བ། ཁ་ཐུག་ཁ་ཐུག་ལ་མ་ད་ཅི་ཡས་འདི་རེད་བསམ་གྱི་འདུག་མཚམས་མཚམས་ནི། ཁ་ཚ་སྡུག་བསྔལ་ཤུགས་ཆེན་པོ་ཞེ་པོ་ཅིག་དེ་རྐང་མ་གཅིག་སྡུག་བསྔལ་འདི་མར་ཆུང་རུ་ཕྱིན་པ་ཡིན་ནའི། ཏིས་བདེ་བ་འདྲ་བོ་ཅིག་རག་གི་ཡོད་རེད་བ། ད་དཔེར་ན་སོ་སོ་སྤུན་ཀྱག་འདྲ་བོ་ཅིག་ལ་ཟུག་ཞེ་པོ་རྒྱག་གི་འདུག་ན། ད་ཟུག་དེ་སྐར་མ་གཅིག་མར་ཆག་ན་སེམས་ལ་ག་ཚོད་སྐྱིད་པོ་ཡོང་གི་རེད། སོ་སོ་རང་ལ་མྱོང་བ་བྱུང་བ་ཡིན་ན་དེ་འདྲ་ག་ཚོད་ཡོང་གི་རེད། དེ་བསམ་བློ་བཏང་པ་ཡིན་ན། ཡིན་ནའི་གི་ཁོ་ཕུགས་ཐག་རིང་པོ་དང་དམིགས་ཡུལ་ཆེན་པོ་དང་གོང་ཆེན་པོ་ཟེར་པོ་ཅིག་དེ་ཚོའི་གྲས་སུ་ཡང་ཏོག་ཙམ་ཅིག་རེད་བ། བསམ་པ་དེ་ཡག་པོ་ཞིག་གང་ཡང་མ་རེད། ང་ཚོ་ལ་འདི་ཁྱོན་ནས་ཡོད་མ་རེད་བ། སྔོན་མ་དེ་བ་ཡིན་ན་བོད་དེ་བ་ཡིན་ན་སྨན་ཁོ་རང་ཧྥི་རི་སྤྲད་བཞག་གི་རེད་བ། ཀོན་སལ་ཊེ་ཤན་ད་ཅི་ཡང་ཡོད་མ་རེད། བྱས་ཙང་། འདི་ཡིན་དུས་ཙམ་པ་ད་ཅི་ངས་ཞུས་པ་ནང་བཞིན་རེད། བོད་པའི་ཨེམ་ཆི་བྱེད་དུས་ཙམ་པ་ལས་སླ་པོ་ཡོད་མ་རེད། ཨེམ་ཆི་གི་བྱེད་ལུགས་བྱེད་སྟངས་ཨེམ་ཆི་ཚད་ལྡན་ཡག་པོ་བྱེད་པ་ལ་སོ་སོ་ལ་མཐུན་རྐྱེན་ཞེ་པོ་ཅིག་དགོས་ཀྱི་ཡོད་རེད། དངོས་གནས་བྱས་ན་སོ་སོ་སྨན་བཟོས། སོ་སོ་ནད་པ་ལ་བལྟས། སོ་སོ་སྨན་འདི་སྤྲད། འདི་འདྲ་བྱས་ན་ནི་ཉམས་ཞིབ་ཀྱང་བྱེད་ཐུབ་ཀྱི་རེད། དཔེར་ན་ཉམས་ཞིབ་བྱས་དེ་ཚོ་ལ་སྔོན་མ་ང་རང་ཚོ་ད་ལྟ་བོད་པའི་སྨན་གཞུང་ནང་བཤད་ན་གཅིག་ལ་ཕན་གྱི་ཡོད་རེད། གཅིག་ལ་ཕན་གྱི་རེད་ཟེར་དེ་ཚོ། ཚད་མ་གསུམ་གྱི་གཏན་ལ་ཕབ་ནས་ཉམས་ཞིབ་བྱས་བཞག་རྒྱུ་ཞིག་རེད་མ་གཏོགས་ཅིག་རྫས་སྦྱོར་གྱི་ནུས་པ་བརྟག་དཔྱད་བྱས་ནས་ནི་ཉམས་ཞིབ་བྱས་ནས་ཕན་དང་མ་ཕན་ཟེར་ཅིག་ད་ལྟ་ སྒྲོམ་གཞི་བཟོས་རྒྱུ་ཞིག་འདུག་འདི་དང་ང་ཚོ་འབྲེལ་བ་གང་ཡང་ཆགས་ཀྱི་ཡོད་མ་རེད། ཡིན་ནའི་ད་ང་ཚོ་འདི་འདྲའི་སྐབས་དུ་ལ་འདིར་བ་སོ་སོ་ལ་དབང་ཡོད་མ་རེད། ད་དུས་ཚོད་ཀྱི་འགྲོ་སྟངས་ཐོག་ནས་འགྲོ་དགོས་དུས་ཙམ་པ་ང་ཚོ་འདིའི་ནང་ལོགས་ལ་འདི་ནུས་པ་ཐོན་གྱི་མི་འདུག་ཟེར་ང་ཚོ་དཔའ་ཞུམ་དགོས་མི་འདུག་ཨ། དངོས་གནས་རེད། ད་དེ་ཡག་པོ་ཞེ་པོ་འདུག་དཔེར་ན་ཁ་སང་ངས་དུམ་བུ་འདིའི་དཔྱད་རྩོམ་མདོར་བསྡུས་འདི་ནང་བྲིས་ཡོད། 1900་ག་རེ་ཟ་བརྒྱད་ཅུ་ག་ཚོད་རེད། ད་99་ལོ་ལ་ང་ཚོས་ཉམས་ཞིབ་ཐེངས་མ་གཉིས་བྱས་པ་རེད། གཅིག་ལ་ཨིང་ལན་ལ་བྱས་པ་རེད། གཅིག་ལ་ཧོ་ལན་ལ་བྱས་པ་རེད། ཨ་ནི་གསུམ་པ་འདི་རྡ་རམ་ས་ལ་བྱས། ཡིན་ནའི་རྡ་རམ་ས་ལ་འདི་ངས་བྲིས་མེད། ཉམས་ཞིབ་གཉིས་བྱས་འདི་དང་ང་ཚོས་ད་ཨེ་ལོ་པེ་ཐིག་སྨན་མཉམ་དུ་ཉམས་ཞིབ་བྱས་པ་རེད། ད་ཨེ་ལོ་པེ་ཐིག་སྨན་འདི་ཟུག་གཅོག་རང་ངོ་བོ་རེད་མ་གཏོགས་ནུས་པ་ག་གེ་ཞིག་ཐོན་གྱི་ཡོད་མ་རེད། ང་ཚོའི་སྨན་འདི་གིས་ག་རེ་ཟེར་ན་རུས་ཁོག་གི་ཚིལ་རྫོགས་ཀྱི་མི་འདུག་རུས་ཁོག་འདི་སྡུག་རུ་འགྲོ་གི་མི་འདུག་བྱས་ཙང་ཁོ་ཚོས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། དཔེར་ན་པུས་མོ་འདྲ་བོ་ཞིག་ཡིན་ན། Wear and tear ཟེར་ཞིག་འདུག་ཨ། རུས་ཟད་རྒྱུས་ཟད་ཟེར་ཞིག་འདུག་ཨ། དེ་བོད་སྨན་ཟ་མཁན་ཅིག་དང་མ་ཟ་མཁན་ཅིག་ལ་བལྟས་པ་ཡིན་ན། བོད་སྨན་མ་ཟ་མཁན་ཅིག་ཡོད་རེད་བ། དེ་ལ་དཔེ་མི་སྲིད་སྡུག་ཅག་ཡོད་རེད་ད། Knee transplantation བྱེད་དགོས་བྱུང་ན་དཔེ་རྙོག་དྲ་ཚ་པོ་ཡོད་རེད། འདིའི་ནང་ལོགས་ལ་ད་བོལ་འདྲ་བོ་ཅིག་བླུག་དགོས་རེད་བ། ཁོ་ཕི་ཊིང་བྱེད་ཐུབ་ཀྱི་ཡོད་མ་རེད། ཡར་མར་ཟད་བྱས་ཁོ་ལྐོག་གཏོང་འདྲ་བོ་ཕར་ཚུར་མང་པོ་འདུག་བ། བོད་སྨན་བཏང་རྒྱུ་འདི་ཚོ་ལ་ལམ་སང་ཁོ་རང་ཚོ་རང་གི་ཨོ་པ་རེ་ཤན་བྱེད་ཡས་ལ་དུས་ཚོད་འདི་ག་ཙམ་འགོར་གྱི་རེད་ཟེར་ཆོག་འདི་ཡས་འགོར་གྱི་མི་འདུག་བ། ཕིཊ་བྱེད་ཆོག་ཆོག་འདྲ་བོ་ཅིག་དང་པོ་ནས་ག་རེ་ཟེར་ན། སྨན་འདི་ཚོ་གི་ནུས་པ་དཔེར་ན་གྱོང་པོ་ལེན་པའང་ཟེར་ཅིག་ཡོད་རེད། ང་ཚོ་མི་ད་ཁྱེད་རང་ཚོ་དེ་ལ་འདུག་བ། ཀླད་སྐྲན་ང་དང་ཟེར་དུས་ཧ་ལས་པའི་སྨན་ཡག་པོ་ཡོད་རེད། དེ་ཚོ་གི་སྨན་འདི་ཚོ་ནང་ལོགས་ཀྱི་སྨན་གྱི་ནུས་པ་འདི་གིས་ཨ་ནི་རུས་ཁོག་གི་འཁྲུངས་རུས་མ་རྫོགས་པ། ཨ་ནི་བད་ཀན་འབྱོར་བྱེད་ཀྱི་ཆུ་མ་རྫོགས་པ། རྒྱུས་པ་མ་ཟད་པ། དེ་འདྲ་ལ་ཞེ་པོ་ཕན་གྱི་འདུག་བ། ལྷག་པར་དུ་ངས་ཀྱི་དེ་བདུད་རྩི་སུམ་ཅུ་འདི་བཏང་ན་ཡག་པོ་ཡོད་རེད། ཁ་སང་ལབ་པ་ནང་བཞིན་རེད། ཅོང་ཞི་ཅིག་ཡོད་རེད། ཅོང་ཞི་རུས་པའི་སོལ་ལབ་རེད། ཅོང་ཞི་ཕལ་ཆེར་མ་འདྲ་བ་ད་400་ཙམ་ཡོད་ས་རེད། ཡིན་པ་ན་ཅོང་ཞི་21་ཟེར་དུས་རྨ་གསོ་ཡས་དང་རུས་ཁོག་གསོ་ཡས་ལ་དཔེ་མི་སྲིད་ཕན་པོ་འདུག་བ། འོ་འདི་འདྲའི་ནང་བཞིན་བྱས་ནས་ང་རང་ཚོ་སྨན་ཡོད་པ་འདི་ཚོ་ཡག་པོ་ཅིག་བེད་སྤྱོད་བཏང་ཐུབ་པ་ཡིན་ན་ཨ་ནི་ན་ཚ་ལ་ཕན་ཐོགས་ཡོང་གི་ཡོད་པ་དང་། ཨ་ནི་མི་གི་ཡིན་ནའི་བློ་སྐྱེད་སྐྱེ་ཡས་དང་འདི་འདྲ་གི་ཐོག་ནས་ད་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་བ། བྱས་ཙང་ད་ངས་ད་མང་པོ་ཞུ་ནའི་གི་ཞུ་ཡས་གང་ཡང་མི་འདུག་མང་པོ་འདྲ་པོ་ཞིག་འདུག་རྒྱུ་འདུག་ཡིན་ནའི་ད་དོན་དག་རྡོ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 ག་དེ་ལ། ད་མུ་མཐུད་ནས་སློབ་སྦྱོང་བྱེད་ཡས་དང་ཨ་ནི་ལས་ཀ་འདི་ཡས་ད་ད་ལྟ་འདི་ཁྱེད་རང་ཚོ་འདི་དམིགས་ཡུལ་ཆེན་པོ་ཞེ་པོ་འདུག་དངོས་གནས་ད་ལྟ་ང་ཚོས་ད་གསོ་བ་རིག་པའི་སྡེ་ཚན་གསར་པ་ཅིག་བསྐྲུན་གྱི་འདུག་དེ་ཁ་སང་ང་ཚོ་ལྟ་སྐོར་ཕྱིན་པ་ཡིན་རེད་བ། ད་དམིགས་ཡུལ་འདི་ད་དཔེ་ཆེན་པོ་འདུག་ཨ་ནི་སྒྲོམ་གཞི་འདི་ཚོ་ཡག་པོ་ཞེ་པོ་འདུག་ད་ཁྱེད་རང་ཚོ་འདི་བ་ལས་ཀ་ཅིག་བྱུང་པ་ཡིན་ན་རྗེས་མ་གསོ་བ་རིག་པའི་ཨེམ་ཆི་ཐོན་པ་ཡིན་ན་ལས་ཀ་རག་གི་མ་རེད་ཟེར་བའི་སེམས་ཁྲལ་ད་བྱེད་དགོས་ཨ་ཡོད་བསམ་གྱི་འདུག་ད་ལྟ་བར་འདི་འདྲ་ཁྱོན་བྱུང་ཡོད་མ་རེད་ད། མི་སོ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 ་གི་ལས་ཀ་མ་བྱས་བཞག་བཞག་རྒྱུ་ཅིག་རེད་མ་གཏོགས་ཅིག་ནི་གསོ་བ་རིག་པའི་སྨན་གྱི་འགྲོ་དོན་མ་བྱུང་བ་ཅིག་ནི་ཨ་ནི་ལས་མེད་ཅིག་འདྲ་ཆགས་ཡ་དེ་འདྲ་ད་ཁྱོན་ནས་ཡོང་ཡ་ཡོད་མ་རེད། ཡོང་སྲིད་ཀྱི་མ་རེད། དཔེར་ན་ཨེམ་ཆི་རེད་ཡིན་པ་ཅིག་ཧ་གོ་བ་ཡིན་ན་སུ་ཡིན་ན་བསྟེན་ག་ཡོང་གི་རེད། ད་སོ་སོ་གི་ལག་རྩལ་དེ་ཡག་པོ་བྱེད་ཐུབ་ནས་དེ་ལ་སྨན་བཅོས་ཡག་པོ་བྱས་ན་མིང་ཡག་རུ་ཡག་རུ་འགྲོ་ཡ་ཅིག་མ་གཏོགས་ཡོད་མ་རེད། ད་སེམས་ཤུགས་མ་ཆག་རོགས་གནང་ལབ་ཡ་གཅིག་བྱས། ཨ་ནི་དགེ་རྒན་དགེ་ཕྲུག་གི་འདུ་ཤེས་བརྗེ་བ་རེད། དེ་ཤིན་ཏུ་ནས་གལ་ཆེན་པོ་རེད་ད། དཔེར་ན་ང་ཚོའི་སྐབས་ཀྱི་རེད་བ། སློབ་ཕྲུག་ཁ་ཤས་དེ་ག་ཅིག་འདི་བྱེད་ཀྱི་ཡོད་མ་རེད། འདི་མ་བྱེད་པ་དེ་རེད་བ། ཁྱོན་ནས་རང་ཁུངས་འཁྱོལ་མ་སོང་། ང་ཚོ་མིག་མཐོང་ས་གི་ད་སྐད་ཆ་རེད་ད། ང་ཚོ་རྒན་ལགས་འདི་རྒན་བ་ཤི་ས་བ་ཤི་ཕུན་ཚོགས་དབང་རྒྱལ་ཧ་ལས་པའི་གི་གནས་ཁང་རིག་པའི་པཎྜི་ཏ་རེད། སྨན་དང་རྩིས་ཚང་མ་ཁོ་རང་ལབ་གི་རེད། དགེ་རྒན་གཅིག་རེད། ད་ཡིན་ནའི་གི་དགེ་རྒན་ལ་བསམ་ཚར་ལ་འདི་བྱེད་ཀྱི་ཡོད་རེད། First April Fool བཏང་གི་ཡོད་རེད། ད་དགེ་རྒན་འདི་སྤྱི་ཚོགས་རྙིང་པའི་གི་དགེ་རྒན་རེད་བ། First April Fool བཏང་མཁན་འདི་དེང་དུས་ཀྱི་མི་ཞིག་རེད། སློབ་ཕྲུག་ཞིག་རེད་བ། རྒན་ལགས་ན་ཡིག་ཚང་ལ་ཤོག་ལབ་འདུག་དབུ་འཛིན་གྱིས་ལབ། རྒན་ལགས་ཡིག་ཚང་ལ་ཕེབས་དུས་དབུ་འཛིན་རྩ་ལ་རེད་འདུག་ང་སྐད་བཏང་བས་ཟེར་དུས་བཏང་མི་ལ་ཁ་ཆེ་ནི་ནི་སྐད་བཏང་རེད་ཟེར། རྒན་ལམ་སང་རླུང་ལངས་ཀྱི་འདུག་ཨ། རླུང་ལངས་དགོས་ཡ་འདྲ་བོ་ཆགས་བསྡད་ཡོད་རེད་བ། ང་འདི་འདྲའི་གི་དོགས་པ་རྣམ་རྟོག་གང་ཡང་ཡོད་མ་རེད། འདི་འདྲའི་གི་ཞོར་ལ་རྩེད་མོ་ཡིན་སོ་སོ་བསམ་གྱི་ཡོད་རེད་དེ། ཡིན་ན་རྩེད་མོ་འདི་ཕ་གི་བཏང་ས་འདི་དང་འགྲོ་ས་འདིའི་མི་འདི་ལ་འགྲོ་ཡ་མེད་པ་དེ་གུས་ཞབས་མེད་པ་རེད་བ། ད་མགོ་སྐོར་བཏང་རེད་བ། དེ་ཚོ་དེ་ཡག་པོ་ཁྱོན་ནས་མ་རེད་བ། ད་ཡི་གེ་ཀ་གཅིག་མ་ཞིག་མ་ལབ་ཡིན་ནའི་གི་སོ་སོ་གི་དགེ་བའི་བཤེས་གཉེན་གྱི་རྩེ་ལ་ཁུག་པ་ཡིན་ན་སོ་སོ་ལ་ཡ་བྱིན་རླབས་འཇུག་ཡ། དགེ་བཤེས་དགེ་རྒན་དེ་ག་དུས་ནས་སྨོན་ལམ་རྒྱག་དགོས་རེད། ངས་འདི་དེ་བསམ་གྱི་ཡོད་ད། བོད་པའི་དགེ་རྒན་སུ་ཡིན་པ་ཡིན་ན་ངས་ཀྱི་སློབ་ཕྲུག་འདི་ཡི་རྗེས་མ་མི་ཚེ་ནང་ལོགས་ལ་ཡ་ད་ལྟ་བསླབ་བཞག་རྒྱུ་ད་ཅི་དགེ་བཤེས་ལགས་གསུངས་པ་ནང་བཞིན་རེད། ཕན་ཐོགས་ཡོང་ཡས་ལ་བསྔོ་གི་ཡོད་རེད་མ་གཏོགས། ང་ཁྱེད་རང་ཚོ་ཨེམ་ཆི་ཡིན་པ་ཡིན་ན་རེད། ད་ཅི་ཞུ་བ་ནང་བཞིན་ལས་ཀ་ཚར་བ་ཡིན་ན་བསྔོ་བ་ཡིན་གཅིག་མིན་གཅིག་བྱེད་དགོས་རེད། ལས་ཀ་འགྲོ་དུས་ཙམ་པ་ནས་ཡིན་ནའི་གས་འདི་ཡོད་རེད། སྔོན་འགྲོ་བྱེད་ཐུབ་ཡིན་ན་ཡག་ཤོས་རེད། སྨན་པ་ཆང་འཐུང་གཉིད་མ་ལོག་དྲག་ལས་སྨྲ་བ་མང་མི་བྱ་ཟེར། ནད་ཀྱིས་མ་བཏབ་ལུས་བདེ་བ། སྡུག་བསྔལ་གྱིས་མ་བཏབ་སེམས་བདེ་བ་ཟེར་གྱི་འདི་གལ་ཆེན་པོ་རེད་བ། རྩ་ལྟ་དུས་ཙམ་པ་དམིགས་བསལ་གྱི་སེམས་པ་དང་འདི་རྩ་ལྟ་གི་ཡོད་རེད། འདི་སེམས་ག་ས་ག་ལ་ཕྱིན་ཚར་ད། འཛམ་བུ་གླིང་ལ་སྐོར་ར་རྒྱབ་ཚར་ཡོད་ཀྱི་རེད་བ། དེ་ནི་རྩ་གི་མཚན་ཉིད་ག་རེ་ཧ་གོ་ཧ་གོ་མ་རེད་བ། ད་ལག་པ་དང་འདི་ཚོ་ཡོད་རེད་བ། འཇམ་ཞིང་མཉེན་ལ་དྲོད་དང་མཐུན་པ་བརྟག་ཟེར་ཞིག་ཡོད་རེད་བ། ལས་ཀ་མ་བྱེད་ཟེར་གྱི་ཡོད་མ་རེད་ད། ཡིན་ནའི་ལས་ཀ་བྱེད་དགོས་ཀྱི་རེད། བྱེད་ལུགས་བྱེད་སྟངས་བྱས་འདི་ཚོ་ལ་ཡ་བདག་པོ་རྒྱག་ཡ་དེ་རྩ་དེ་སེལ་དགོས་ཀྱི་རེད། སོ་སོའི་ལག་པས་ཀྱི། ད་འདི་འདྲའི་ཐོག་ནས་སྐད་ཆ་མང་པོ་འདུག་དེ་ཡིན་ན་ངས་ཚང་མ་ཅིག་ཞུ་ཐུབ་མ་སོང་། དགོངས་དག་ནི་སྨན་གྱི་ཐོག་ནས་བཤད་པ་ཡིན་ན་རེད་བ། སྨན་ད་ལྟ་ང་རའི་གི་ཉམས་མྱོང་ཡོད་པའི་སྨན་མྱོང་བའི་སྨན་ཟེར་ངས་མིང་བཏགས་བཞག་ཡོད། མྱོང་བའི་མིང་ཟེར་དུས་ཙམ་པ། སོ་སོ་རང་གི་ནད་པ་དེ་ལ་སྨན་འདི་སྤྲད་ནས་ན་ཚ་འདི་ངོས་ཟིན་ན་སྨན་འདི་ཕན་གྱི་འདུག་ཟེར་སོ་སོ་ལ་ཡང་ངེས་ཤེས་ཤིག་རྙེད་ཡས་ཡོད་རེད། དེ་ཡས་ཉི་མ་ཁ་ཤས་རྙེད་ཀྱི་མ་རེད་ད། ལོ་ལོ་ལོ་ཟླ་བ་ཟླ་བ་རིག་པ་བསྒྲིམས་པ་ཡིན་ན་ཨ་ནི་སོ་སོ་ལ་ཚོད་དཔག་ཅིག་ཤེས་ཀྱི་རེད། ཁ་ཤས་ལ་ཉི་མ་ལྔ་ཡི་སྨན་མ་གཏོགས་ཟ་དགོས་མ་རེད་ལབ་པ་ཡིན་ན་ཕྱི་རྒྱལ་སྨན་ནང་བཞིན་ཡོང་གི་འདུག་ཨ། ཨེན་ཊི་བྷོ་ཊིག་ནང་བཞིན་བྱས་ནས། དྲག་སོང་ཟེར་ག་ཀུ་ཅི་བྱེད་མ་སོང་ཟེར་དེ་འདྲ་ཡོང་གི་འདུག་ཨ། འོ་འདི་ཚོ་ཡོང་ཡས་ཐབས་ཤེས་བྱེད་ཡས་ལ་ལུས་དང་ངག་ཡིད་གསུམ་ཆར་གྱི་ལག་པ་མཉམ་དུ་བྱས་བསམ་བློ་བཏང་ཡས་དང་ནི་སོ་སོ་གི་ད་སེམས་པ་དང་འདི་ཚོའི་ཐོག་ནས་འགྲོ་དགོས་དུས་ཙམ་པ་ཁོ་ཊིམ་ཝོག་རེད་མ་གཏོགས་ཅི་ནི་སིང་གལ་གྱི་ལས་ཀ་གལ་ཆགས་ཀྱི་ཡོད་མ་རེད། ཨེམ་ཆི་གཅིག་པོ་གི་འཇོན་གྱི་ཡོད་མ་རེད་བ། དེ་སོ་སོ་སོ་གི་ད་ནད་པ་དང་ནད་གཡོག་དང་ཨ་ནི་སྨན་པ། ཨ་ནི་སྨན་པ་ལ་ཆ་རྐྱེན་ག་རེ་ཡོད་མེད་ཅིག་ཡོད་ར། འདི་རེད། ད་ཅི་ངས་ལབ་ཡ་དེ་སྨན་ཟེར་མཁན་དེ་གལ་ཆེ་ཤོས་ཅིག་རེད་བ། ད་ང་རང་ཚོ་གི་ལག་ཆ་བེད་སྤྱོད་བཏང་ཡས་གཙོ་བོ་དེ་སྨན་རེད། སྨན། ད་སྨན་རང་ཆ་ཚང་ང་ཅིག་མ་བྱུང་པ་ཡིན་ནའི་གས་ད་ཡང་ཟས་སྤྱོད་ཀྱི་ཐོག་ནས་ཡང་ག་རེ་ཟས་དང་སྤྱོད་ལམ་གཉིས་དེ་ནད་མེད་དང་ནད་ཅན་གཉིས་ཆ་གི་བསྟེན་ཡས་རེད། ན་ཚ་སྔོན་འགོག་བྱེད་ལ་ཁོས་ཕན་གྱི་རེད། ན་ཚ་སྡུག་འགྲོ་ཡས་ལ་ཁོ་གིས་དེ་གནོད་ཀྱི་རེད། ན་ཚ་མ་དྲག་ཡས་ལ་ཁོས་བྱེད་ཀྱི་རེད། ཁོས་ག་རེ་བྱེད་ན་འཕེལ་ཟད་འཁྲུགས་གསུམ་བཏང་བཞག་གི་རེད་བ། ད་ནད་ཀྱི་མཚན་ཉིད་འཕེལ་ཟད་འཁྲུགས་གསུམ་འདི་བཏང་ཚར་བ་གཞུག་ལ་ཨ་ནི་བཅོས་ཐབས་མེད་པ་འདི་འདྲ་ཆགས་འགྲོ། ཨ་འདིའི་སྒང་ལ་ཡ་ད་ཅིག་སྡུག་རུ་སྡུག་རུ་འགྲོ་དུས་ཙམ་པ་ཨ་ནི་ཕྱི་རྒྱལ་སྨན། ཕྱི་རྒྱལ་སྨན་ཚོའི་ནང་ལ་ཟུར་ཕོག་ཤུགས་ཆེན་པོ་སླེབས་དུས་ཙམ་པ་ཨ་ནི་འདི་གི་ཕོ་བའི་མེ་དྲོད་ཤོར་ཡ་ད་འདི་འདྲ་མང་པོ་ཡོང་གི་འདུག་ཨ། དཔེར་ན་ང་ཚོ་འདྲ་བོ་ཡིན་ན་རིན་ཆེན་རིལ་བུ་འདི་ཚོའི་གྲས་འདི་ཚོ་ད་སྤྱིར་བཏང་ཁྱེད་རང་ཚོ་དེ་ལ་རིན་ཆེན་རིལ་བུ་འདུག་ཨ། མང་སྦྱོར་དང་བཙོ་བཀྲུ་དང་དེ་འདྲ་འདུག་ཨ། རིན་ཆེན་མང་སྦྱོར་ཟེར་མཁན་འདི་ཚོ་དང་། བཙོ་བཀྲུ་ཟླ་ཤེལ་ཟེར་མཁན་འདི་ཚོ་དངོས་གནས་རེད། ཉི་མ་10་15་འདི་འདྲ་ལ་རེས་རེས་དེ་ཟ་ཐུབ་ཡིན་ན་ཡག་པོ་ཡོད་རེད། སོ་སོ་ནད་མེད་ཡིན་ན་ཁོ་ན་ཚ་གཅིག་ཡོད་རེད་བ། འདི་ག་ས་སྔོན་འགོག་བྱེད་ལ་ཕན་གྱི་ཡོད་རེད། ད་ལྷག་པར་དུ་རིན་ཆེན་མང་སྦྱོར་དང་ཟླ་ཤེལ་སོ་བདུན་མ་དེ་ང་རང་ཉམས་མྱོང་ཐོག་ནས་བྱས་ན་ངའི་ནད་པ་80%ཐམ་པ་ལ་ངས་དེ་སྤྲད་བཞག་གི་ཡོད། གང་ཞེ་ན་འདི་ཟས་དང་སྤྱོད་ལམ་གཉིས་ཡག་པོ་མ་བྱུང་ན་ན་ཚ་ཚང་མ་བཟོ་གི་ཡོད་རེད་བ། མང་བྱུང་འགགས་དང་ཞན་འགྲོ་འཁྲུགས་པ་བཅས་ཟས་ཅིག་ཡོད་ར། འདི་རེད་ད། ལི་ཝར་ནང་ལ་སྐྲན་འདུག་ལབ་ན་འདྲ། ཚི་ལུ་འདུག་ལབ་ན་འདྲ། ཨ་ནི་ཅིག་ཡོད་རེད་བ། ག་རེ་ཟ་འདི་མཚམས་མཚམས་ལ་འདི་འདུག་བ། ང་ཚོ་ག་རེ་ལབ་དགོས་རེད་ད། ལེག་ཊོ་སི་ཨེ་ལར་ཇིག་ཁོ་ལའི་ཊིས་ཟེར་མཁན་ན་ཚ་མང་པོ་ཞེ་པོ་ཅིག་ཡོད་རེད། འདི་ཚོ་ཚང་མ་ལ་དུག་ཐབས་ཀྱི་ན་ཚ་རེད་བ། དུག་ད་བྱེད་དུས་ང་ཚོ་ཡིན་ན་དུག་བཏང་སྐྱོ་དེ་མ་རེད། ཡིན་ན་ཁོ་ཁ་ལག་གི་འཕྲོད་སྦྱོར་དང་ཚ་གྲང་དང་འདི་ཚོ་གི་ད་ཀམ་བི་ནེ་ཤན་འདི་འཁྲུག་བྱས་མྱག་བཞུ་དྭངས་སྙིགས་བྱེད་ཐུབ་ཀྱི་ཡོད་མ་རེད། ད་ཕོ་བའི་མེ་དྲོད་ཀྱི་བྱེད་ལས་གསུམ་འདི་གལ་ཆེ་ཤོས་དེ་མྱག་བཞུ་དྭངས་སྙིགས་གསུམ་འདི་རེད་བ། བྱས་ཙང་ཕོ་བ་ཞིང་ས་འདྲ་བའི་མེ་དྲོད་སུ་ག་དུས་ཡིན་ནའི་གི་འདི་བྱེད་དགོས་ཡ་འདི་གལ་ཆེན་པོ་ཆགས་འགྲོ་ད། ད་འདིའི་སྒང་ནས་ཚེ་རབས་ལས་རྩིས་ཟེར་ཅིག་ཡོད་རེད་བ། ངས་རྩིས་ལ་འབྲེལ་བ་ཤུགས་ཆེན་པོ་ཡོད་རེད་ད། བྱས་ཙང་ང་ཚོ་གི་ཚེ་རབས་ལས་རྩིས་རྒྱག་ཡ་ཅིག་ཡོད་རེད། འདི་ཝེག་སིན་རེད་ལབ་དགོས་ངས། ཕྱི་རྒྱལ་གྱི་ཝེག་སིན་ཟེར་དུས་ན་ཚ་སྔོན་འགོག་བྱས་ཡོད་རེད། ཚེ་རབས་ལས་རྩིས་ནང་ལ་སྐྱེས་ནས་བྱས་ནས་སོ་སོ་མ་ཤི་བར་དུ་ལ་དཀའ་ངལ་ག་རེ་ཡོང་གི་མིན་འདི་ནང་གཅིག་བྲིས་ཡོད་རེད། བྲིས་རྒྱུ་དེ་སོ་སོས་ཏག་ཏག་བྱས་ཚར་བ། དཔེ་མི་སྲིད་ཡག་པོ་རེད། འདི་ཡག་པོ་ཡོང་ཡས་ཀྱི་ཐབས་ཤེས་གཅིག་ལ་སྤུ་གུ་སྐྱེ་དུས་ཙམ་པ་ཨ་མ་དང་བུ་གཉིས་ཀྱི་ལྟེ་བ་བཅད་མཚམས་ཅིག་ཡོད་རེད། འདི་གི་དུས་ཚོད་འདི་ག་དུས་ནས་མ་ནོར་བྱེད་དགོས་རེད། ཊའི་མིང་འདི་ཧ་གོ་ན་རེད་བ། རྩིས་ནང་ལོགས་ལ་ཁྱོན་ནས་རང་ནོར་ས་ཡོད་མ་རེད། བྱས་ཙང་ཚེ་རབས་ལས་རྩིས་ཞེ་པོ་ཅིག་མི་རྒྱག་ག་ཡོང་གི་རེད། ནད་རྩིས་རྒྱག་ག་ཡོང་གི་རེད། ད་ཅི་ནད་རྩིས་སྐད་ཆ་གསུངས་སོང་ང་། འོ་འདི་ཚོ་ད་མཚམས་མཚམས་ལ་ང་རང་ཚོ་ད་ལག་ཆ་མ་ཟེར་ན་མང་པོ་ཞེ་པོ་ཅིག་ཡོད་རེད་ད། བེད་སྤྱོད་བཏང་ཐུབ་ཀྱི་ཡོད་མ་རེད། གཏོར་བཅོས་བྱེད་ཡས་ད་དེ་གྲུམ་བུ་ཡིན་ནའི་གྲུམ་བུ་ཁ་སང་ངས་ལབ་ན་གཏོར་བཅོས་བྱེད་ཡས་ཡོད་རེད་ཟེར། ཀླུ་གསང་ཡས་ཀླུ་གསོ་ཡས། ད་ཡིན་ནའི་འདི་བྱེད་གར་འགྲོ་དུས་ཙམ་པ་བྱེད་ས་འདི་ནད་པ་རེད། བྱེད་མཁན་འདི་ཁོ་འདི་ཆ་ཚང་ང་ཅིག་སློབ་སྦྱོང་འདུག་མི་འདུག་བསྙེན་པ་སྐྱེལ་རྒྱུ་རེད་འདུག་རེད་མི་འདུག་ཁོ་རང་ལ་ནུས་པ་ཅིག་དགོས་རེད་བ། བྱེད་མཁན་འདི་ལ་བྱེད་མཁན་འདི་གི་ལ་ནུས་པ་ཞིག་ད་མེད་པ་བྱས་ཁོ་བྱེད་ཡས་འདི་ཡག་པོ་ཞེ་པོ་ཡོད་པ་ཡིན་ན་ཁོ་ནུས་པ་སྟོན་ཐུབ་ཀྱི་མ་རེད་བ། བྱས་ཙང་འདི་འདྲ་ཡིན་དུས་ད་ངས་མ་ཁྱེད་རང་ཚོ་མ་ཤེས་པ་ཡོད་མ་རེད། ད་ཡིན་ནའི་དགོངས་དག་དུས་ཚོད་མང་པོ་ཟད་སོང་།